རྒན་དྲུང་མཆོག་སྤྱི་ཟུར་སྐུ་ངོ་རྣམ་པ། དོན་གཅོད་སྐུ་ཚབ་མཆོག་དེ་བཞིན་དུ་སུད་སི་དང་ལིག་ཏེན་སི་ཊན་གྱི་ཚོགས་གཙོ། དེས་གཙོས་པའི་ས་གནས་འཐུས་མི་རྣམ་པ། སུད་སི་གི་བོད་ཡིག་སློབ་གྲྭའི་སྤྱི་ཁྱབ་སློབ་གྲྭའི་འགོ་འཛིན་མཆོག་དང་གཙོས་པའི་བོད་ཡིག་སློབ་གྲྭའི་འགན་འཛིན་དང་དགེ་རྒན་རྣམ་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་མཛད་གཙོ་རྣམ་པ། དེ་བཞིན་དེར་ཕེབས་པའི་ཕ་མ་སློབ་ཕྲུག་ཚོ་དང་མི་མང་རྣམ་པ་ལ། ད་རིང་སུད་སི་གི་རྒྱལ་ཡོངས་བོད་སློབ་ཁག་གི་བོད་ཀྱི་སྐད་འགྲན་བསྡུར་ཐེངས་དང་པོ་དེ་ལ། ཨ་ནི་མཉམ་ཞུགས་གནང་བ་དང་ད་རེས་འདིར་ཕེབས་པ་དེ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་རིང་སྤྱིར་བཏང་བྱས་ན་འགྲན་བསྡུར་འདི་ཐེངས་དང་པོ་ཡིན་ཙང་ཨ་ནི་ང་ཚོའི་གི་ཚོར་བ་འདྲ་བོ་ག་རེ་སྐྱེས་སོང་ཟེར་ན། ཨ་ནི་ཚགས་ཚུད་པོ་ཞིག་བྱུང་སོང་བསམ་གྱི་འདུག་ཨ་ནི་དེ་དམིགས་བསལ་གྱི་ད་ལྟ་དེ་ལ་ཕེབས་པའི་ཨ་ནི་ད་ལྟ་དེ་ལ་སྐུ་མགྲོན་རྣམ་པ་ཚོ། ཨ་ནི་སྐུ་ངལ་མ་འཛེམས་ཐོག་ང་ཚོའི་གི་མཛད་རིམ་དེ་ལ་གལ་ཆེན་པོ་བརྩིས་ནས་ཕེབས་པ་ལ་ཐུགས་རྗེ་ཆེ། ཨ་ནི་གཉིས་པ་དེ་ལ་ང་ཚོའི་དེ་ལ་ད་དེ་ལ་ཟུར་དཔང་རྣམ་པ་གསུམ་ཕེབས་ཡོད་རེད། ཨ་ནི་དེ་ལ་ཕེབས་གནང་གི་ཐུགས་རྗེ་ཆེ་དང་། དེའི་མཉམ་དུ་ལ་སློབ་ཕྲུག་རྣམ་པ། ཨ་ནི་ང་ཚོའི་ད་རིང་ཐེངས་དང་པོ་དེ་ལ་འཛུལ་ཞུགས་བྱས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་སློབ་ཕྲུག་རྣམ་པས་ཀྱི་དེ་ལ་འཛུལ་ཞུགས་བྱས་པ་གཅིག་པུ་མ་རེད། འདི་མཉམ་དུ་ལ་ཨ་ནི་ཕ་མ་ཚོ་དང་དམིགས་བསལ་གྱི་དགེ་རྒན་རྣམ་པ་ཚོ། ཨ་ནི་ད་རིང་མི་མང་རྣམ་པ་དེ་གཟིགས་རེད། ག་འདྲའི་དཀའ་ལས་བསྐྱོན་ཡོད་རེད་དེ། ཨ་ནི་ང་ཚོའི་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་དེས་གཙོས་པའི་ཨ་ནི་ད་རིང་དཔེར་ན་ཆ་བཞག་ན་ང་ཚོའི་འདི་ལ་འདི་མི་མང་མང་པོ་ཕེབས་ཤག་ཨ་ནི་ང་ཚོའི་གྲ་སྒྲིག་ཚོགས་ཆུང་ངོས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་ཁྱེད་རྣམ་པ་ཚོ་དེ་ལ་ང་ཚོའི་ད་ལྟའི་སྒྲིག་འཛུགས་ད་ལྟ་གྲ་སྒྲིག་དང་པོ་བྱེད་དུས་ཙམ་ནས། དངོས་གནས་ཁོ་རང་གི་དེ་དཀའ་ངལ་ང་ཚོ་གི་ད་སྡིངས་ཆ་དེ་ཟིན་བྱས། ཨ་ནི་ལྟ་དུས་ཙམ་ནས་གང་ཐུབ་ཐུབ་འདྲ་བོ་ཞིག་ང་ཚོའི་གི་གྲ་སྒྲིག་ཚོགས་ཆུང་ནས་བྱས་ཡོད་རེད། ཨ་ནི་དཔེར་ན་ཆ་བཞག་ན་ད་དེ་ང་ཚོ་རྒན་ལགས་རྣམ་པ་ཚོ་དེ་ལ་དངོས་གནས་ཁོ་རང་གི་ཟླ་བ་གཉིས་གསུམ། ཨ་ནི་འདིའི་སྐབས་ལ་ཨ་ནི་དཔེ་མི་སྲིད་ཀྱི་ཤུགས་ཆེ་བྱས་ཨ་ནི་དཀའ་ལས་བསྐྱོན་ནས། ད་ལྟ་ང་ཚོའི་སྡིངས་ཆའི་སྒང་ལ་ག་རེ་གྲ་སྒྲིག་བྱུང་བའི་ཚང་མ་ཟླ་བ་གཉིས་ཙམ་གྱི་ང་ཚོ་དཀའ་ལས་བརྒྱབ་པ་རེད། ཨ་ནི་འདིའི་ཐོག་ལ་དམིགས་བསལ་ཐོག་ནས་རྒན་ལགས་རྣམ་པ་ཚོ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་རྣམ་པ་ཚོ་མཁྱེན་གསལ་རེད། ད་ལྟ་ང་ཚོ་དེ་སྐུ་མགྲོན་རྣམ་པ་ཚོ་གིས་དེ་ལ་བཀའ་མོལ་དཔེ་མི་སྲིད་ཀྱི་རྒྱ་ཆེན་པོ་གནང་སོང་། དེ་འདྲ་བསམ་ནས་ང་ཚོའི་གི་ཨ་ནི་སྐད་ད་ལྟ་ང་རང་ཚོ་གི་ད་ལྟ་གནས་སྟངས་འདི་ག་འདྲས་ཆགས་བསྡད་པའི་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། ང་ཚོའི་གི་ད་ལྟ་བོད་ལ་ཨ་ནི་སྐད་ཐོག་ནས་ད་ལྟ་ང་ཚོའི་གི་རང་དབང་མེད་པའི་གི་གནས་སྟངས་འདི་ཚང་མ་མཁྱེན་སྲིད་པ་རེད། ཨ་ནི་ང་ཚོ་ནུབ་ཕྱོགས་ཕྱོགས་དང་ད་ལྟ་ཨ་ནི་ཕྱི་རྒྱལ་ཁག་ལ་ཡོད་དུས་ཙམ་ནས་ཨ་ནི་མང་ཆེ་གི་ང་ཚོའི་གི་ད་ཡུལ་གྱི་སྐད་དེ་ལ་དབྱིངས་ཞུགས་ནས། ཨ་ནི་མང་ཆེ་ནང་མི་ཁ་ཤས་ལ་ཨ་ནི་སོ་སོའི་གི་བོད་སྐད་དེ་མ་བརྒྱབ་པ་བྱས། ཨ་ནི་ཡུལ་གྱི་སྐད་དེ་རང་བརྒྱབ་དུས་ཙམ་ནས་ཨ་ནི་མ་འོངས་པ་ལ་དེ་ང་ཚོ་ག་ལེ་ག་ལེ་སྐད་དེ་ཉམས་འགྲོ་བའི་གི་ཨ་ནི་ཉེན་ཁ་ཆེན་པོ་ཅིག་ཆགས་དུས་ཙམ་ནས་ང་ཚོའི་ད་ལྟ་དེ་སྔོན་མ་ད་ལྟ་དེ་སྤྱི་ཁྱབ་སློབ་གྲྭ་འགོ་འཛིན་གསུངས་པ་ནང་བཞིན་རེད། དེ་ང་ཚོ་གྲ་སྒྲིག་གཙོ་བོ་བྱེད་དགོས་པའི་དེ་ད་ལྟ་རྒན་ལགས་ཀྱིས་དངོས་གནས་དཔེ་མི་སྲིད་ཀྱི་གྲ་རྒྱས་པོ་བྱས་ནས་གསུངས་སོང་། དངོས་གནས་རང་རེད། ཨ་ནི་དེ་མ་ཟད་ད་ང་ཚོའི་གི་བསམ་གྱི་བསམ་གྱི་མཚམས་མཚམས་ད་ང་ཚོ་དེ་རྣམ་པ་ཚོ་སྡེ་བ་ལ་ང་ཚོ་དེ་གྲ་སྒྲིག་བྱེད་དུས་ཙམ་ནས་དེ་ཐོག་ལ་གྲོས་བསྡུར་མང་པོ་བྱས་རེད། དེ་བསམ་གྱི་ད་ང་ཚོ་ཚགས་ཚུད་པོ་བྱུང་བ་དེ་ག་འདྲ་བྱུང་འདུག་ཟེར་ན། སྤྱིར་བཏང་ཐོག་ནས་སོ་སོ་ནང་མི་ངོ་ཚོ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་བ། ནང་སོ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 ་ཁྱིམ་ཚང་ལ་ནི་བོད་སྐད་དེ་རྒྱག་པ་དེ་དཔེ་མི་སྲིད་གལ་ཆེན་པོ་བྱས། ཨ་ནི་ཡིན་དེའི་ཐོག་ནས་ཨ་ནི་ཕར་ཚུར་ང་ཚོའི་གི་ད་ལྟ་དེ་བོད་པའི་གི་སྐྱིད་སྡུག་དེ་འདྲའི་འཛོམས་བྱེད་དུས་ཙམ་ནས་ང་ཚོ་མཚམས་མཚམས་ཞིག་ལ་སྣང་བ་སྐྱིད་པོ་འདྲ་བོ་མཐོང་གི་ཡོད་རེད། ཡིན་ན་ཡང་ ང་ཚོའི་གི་སྤྱི་ཚོགས་ཀྱི་ཨ་ནི་སོ་སོ་གི་ད་འདི་ནང་ང་ཚོ་སྤྱི་ཚོགས་འདི་ནང་ལ་རེད་འདུག་བ། འདི་ནང་ང་མཉམ་ཞུགས་བྱེད་དགོས་འདུག་བ་བསམ་བསམ་འདི་གི་ད་ལྟ་ཕ་མ་ཚོ་ག་དུས་དེ་འདྲའི་ཕེབས་པ་དང་བྱས་ནས་ང་རང་གི་ད་བསམ་ཚུལ་ཨ་ནི་དཔེ་མི་སྲིད་ཀྱི་ཡག་པོ་མཐོང་གི་འདུག་ཁ་ཆེ་ན་ན་དེ་ཡི་གོམས་གཤིས་དེ་སོ་སོ་གི་ཨ་ནི་མ་འོངས་པའི་སོན་རྩ་ཕྲུ་གུ་དེ་ཚོ་ལ་མཐོང་བྱས་ཨ་ནི་གལ་ཆེན་པོ་མཐོང་ནས་མ་འོངས་པ་ལ་ནི་སོ་སོ་གི་བོད་པའི་གི་སྤྱི་ཚོགས་དང་བོད་པའི་གི་རིག་གཞུང་ལ་ཨ་ནི་སྤོབས་པ་སྐྱེ་དགོས་པ་ཅིག་བྱས་ཨ་ནི་ཡང་དེ་མེད་པ་བྱས་སོ་སོའི་གི་སྤྱི་ཚོགས་ནང་ལ་འགྲོ་ངེས་མ་འཕྲོད་པ་དེ་ཆགས་མ་རེད་བསམ་གྱི་འདུག་ད་ལྟ་དེ་སྐུ་མགྲོན་ཁག་མི་མང་མང་པོ་ཅིག་ཕེབས་ཤག་ལ་ང་རང་དཔེ་མི་སྲིད་ཀྱི་ཡག་པོ་མཐོང་སོང་། མི་མང་ནང་ལ་སྐད་མང་པོ་ཡོད་རེད། ཨ་ནི་ད་ཞེ་དྲག་ཅིག་བཤད་མི་ཐུབ་དེ་ང་རང་གི་ད་ལྟ་དེ་ཆེད་མངགས་དུ་ན་དེ་ང་ཚོ་འདི་ལ་སློབ་གྲྭའི་འགན་འཛིན་ཅིག་ཕེབས་སོང་། ཁོ་རང་གིས་གསུངས་ཡ་ལ་ད་ལྟ་ང་ཚོའི་གི་གྲ་སྒྲིག་ཚོགས་ཆུང་ལྔ་ཅིག་ཡོད་དུས་ཙམ་པ་ནི་གྲ་སྒྲིག་ཚོགས་ཆུང་ལྔ་ནས་ཡང་དེ་ས་གནས་ཀྱི་འཐུས་མི་རྣམ་པ་ཚོ་དཔེ་མི་སྲིད་ཀྱི་མཉམ་ཞུགས་ཀྱི་དཔེ་མི་སྲིད་ཀྱི་རོགས་པ་ཡག་པོ་བྱས་སོང་ཟེར་ནས་གསུངས་སོང་། དེ་ཆེད་མངགས་དུ་ནས་ཞུ་རོགས་བྱེད་ཁོ་རང་གི་རེ་སྐུལ་རེད་ཤག་ཨ་ནི་ང་རང་གི་ད་ལྟ་དེ་ང་ཚོ་གྲ་སྒྲིག་ཚོགས་ཆུང་ཚབ་ཞུས་ནས་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ད་ལྟ་ངས་ད་ལྟ་འདི་ཐུགས་རྗེ་ཆེ་གི་ཞུ་རྒྱུ་མཉམ་དུ་ལ་ད་ལྟ་ང་ཚོ་སློབ་གྲྭ་སྤྱི་ཁྱབ་སློབ་གྲྭའི་འགོ་འཛིན་གྱིས་ད་ལྟ་འདིར་ཕེབས་ནས་ཁྱུག་ཙམ་གསུངས་སོང་། ད་ལྟ་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ད་ལྟ་ང་ཚོ་འདི་ཨ་བ་ཚོ་ལ་མཇལ་ཁ་གནང་དུས་ཙམ་པ་ནས་ད་ལྟ་ང་ཚོ་གི་དམིགས་བསལ་གྱི་ད་ལྟ་དེ་དམ་བཅའ་གི་འགྲན་བསྡུར་དེ་ལ་ཨ་ནི་ཨང་ཀི་དང་པོ་དེ་ལ་དམིགས་བསལ་གྱི་རྔན་པ་ཅིག་སྤྲད་ཡོད་རེད། མཇལ་ཁ་ཅིག་ཡོད་རེད། དེ་ཆུ་ཚོད་རེད། ཆུ་ཚོད་ད་ལྟ་ཁོ་ཚོ་གི་ཚོགས་བཟོ་གྲྭ་Western Watch Line གི་ཁོ་རང་ཚོ་གི་ཨ་ནི་བོད་པའི་གི་ད་ལྟ་དོན་ཐོག་ལ་དཔེ་མི་སྲིད་ཀྱི་རོགས་རམ་གནང་བྱས་ད་ལྟ་བར་དུ་ལ་ཨ་ནི་སྦྱིན་བདག་མང་པོ་ཐོན་ཡོད་རེད། དེ་བྱས་ནས་ཁོ་རང་ཚོ་གི་ད་ལྟ་དེ་ང་ཚོ་བོད་རིགས་འགྲན་བསྡུར་ཙམ་དེ་ལ་ཨ་ནི་དཔེ་མི་སྲིད་གལ་ཆེན་པོ་འདུག་ལབ་ནས་ཕྲུ་གུ་ཡག་ཤོས་བུ་ཡག་ཤོས་དེ་ལ་ཨ་ནི་ཆུ་ཚོད་འདི་སྤྲད་རོགས་བྱེད། བུ་མོ་ཡག་ཤོས་དེ་ལ་སྤྲད་རོགས་བྱེད་ལབ་དུས་ཙམ་ནས་ད་ལྟ་ང་ཚོ་འདི་རྣམ་པ་ཚོ་དེ་ལ་ཞལ་ལག་མཆོད་བསྡད་པའི་སྐབས་ལ་ང་ཚོ་དེ་ལ་གྲོས་བསྡུར་ཁྱུག་ཙམ་བྱུང་སོང་། ཨ་ནི་ཆུ་ཚོད་གཉིས་མི་ཤེས་མི་དུས་ཙམ་ནས་ཨ་ནི་ཨང་ཀི་དང་པོ་མང་པོ་ཡོད་རེད། འདི་ང་ཚོ་བགོ་བཤའ་ག་འདྲས་རྒྱག་གི་ཡོད་རེད་ལབ་དུས་ཙམ་ནས་ད་ལྟ་དམ་བཅའ་གི་འགྲན་བསྡུར་དེ་ལ་དངོས་གནས་དཀའ་ལས་ཁག་ཤོས་དང་ཨ་ནི་མ་འོངས་དམིགས་བསལ་གྱི་ཕྲུ་གུ་ཆུང་ཆུང་དང་ཨ་བ་ཆུང་ཆུང་ཚོ་འདི་ནས་མཉམ་ཞུགས་གནང་དུས་ཙམ་ནས་མ་འོངས་པ་ལ་སོ་སོ་གི་བོད་སྐད་གཙང་མ་ཐོག་ནས་ཨ་ནི་དབྱིངས་སླེབས་ཡ་དང་ཨ་ནི་སློབ་གྲྭ་འགྲོ་དུས་ཙམ་ནས་དམ་བཅའ་སྦྱང་ཡ་གི་དབྱིངས་སླེབས་ཡ་དུས་ཙམ་ནས་ང་ཚོ་འདིའི་ཐོག་ལ་ཐག་གཅོད་གནང་ནས་ཨ་ནི་དམིགས་བསལ་གྱི་ད་ལྟ་བྱ་དགའ་གནང་དགོས་པ་དེ་རྒྱུ་མཚན་དེ་འདྲ་ཅིག་ཆགས་ཡོད་རེད། ཨ་ནི་ཡ་ཐུགས་རྗེ་གནང་། ཨ་ནི་ད་ལྟ་འདི་ད་ལྟ་ང་ཚོའི་གི་འདི་མཇལ་ཁ་གནང་ཚར་བའི་རྗེས་ལ་ད་ལྟ་འདི་གི་དེའི་རྗེས་ལ་ང་ཚོ་གཞས་པ་མང་པོ་ཅིག་འདི་ལ་ཕེབས་ཡོད་རེད། ཨ་ནི་གཞས་པ་ཚོ་རྣམས་ལ་ངེད་ཀྱི་ད་གྲ་སྒྲིག་ཚོགས་ཆུང་གི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ཁོང་ཚོ་དངོས་གནས་ཁོ་རང་དེ་མཉམ་ཞུགས་གནང་བྱས་ད་མི་མང་ཚོ་ལ་དེའི་དགོང་དྲོ་སྤྲོ་པོ་ཡོད་པའི་རེ་བ་ཡོད། ཐུགས་རྗེ་གནང་།